ད་ངས་འདི་ཀ་མ་སུ་ཏྲ་དྲི་མ་ཞིག་ལྟ་བ་ར། दुकान पूरा ले लो, लेकिन पैसा दो। ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ལོ་རྫོགས་འགྲོ་འདུག་ཨ་ནི་དེ་གཡང་སྐྱིད། གཡང་སྐྱིད་ང་རང་གཉིས་ཨ་ནི་ཉོ་ཆ་ཞིག་རྒྱག་འགྲོ་ཡིན། ཨ་ནི་ད་ལྟ་འཛིན་གྲྭ་ཚར་ས་ཡ། ཨ་ནི་ལས་ཀ་ཚར་ས་འོ་བྱས་ནས་ཨ་རང་ཚོ་ལ་སྟོན་གོ། ཨ་ནི་མི་མང་པོ་གིས་གཡང་སྐྱིད་ཡང་བི་ཌིའོ་ཟེར་ལ་ས། གཡང་སྐྱིད་ཐུག་ཡོད་གོ་རང་མི་འདུག་ཐུག་དུས་ནི་དྲན་པ་བརྗེད་བི་ཌིའོ་རྒྱག་ད་རིང་ཧོབ་ནས་དྲན་པ་སོས་ས་ད་བི་ཌིའོ་ཞིག་རྒྱག་དགོས་བསམ་སོང་། ག་བ་ག་བ་ཨ་ནི་ལྟ་ཡི་དེ་ཅི་ད་ར། མེག་ཌོ་ལ་ང་དཀྱིལ་མ་ལ་ཊ་ཕིག་ཡུལ་མང་པོ་འདུག་ཡ། Original wool ར། Original wool ར་ཡ། ད་ནང་ལོགས་ཤིག་ལྟ་རོ། གླང་ཆེན་ཞིག་འདི་སྙིང་རྗེ་མོ་འདུག་ད་པི་རིན་ཊི་ཡ་ད་དེ། པི་རིན་ཊི་འདི་སྙིང་རྗེ་མོ་འདུག་ཡ། ཡུ་ནི་སེག་སི། अच्छा। आपको प्लेन चाहिए, पैटर्न चाहिए? ओरिजिनल वूल कैसे पता चलता है? मतलब ཁོའི་ཀ་ལར་ཡོད་མང་པོ་སྟོན་གྱི་འདུག་ཀ་ལར་དེ་དེ་ཚང་མ་རེད་སྙིང་རྗེ་མོ་འདུག་ཡིན་ན་ང་དང་ཤོས་ནག་པོ་དེ་སྙིང་རྗེ་ཤོས་དང་། འདི་ཚང་མ་འོལ་འབྲུ་དང་ནག་པོ་ལ་ན་ནག་པོ་མ་ཤི་ར། དེ་མེག་ལོར་ལ་གཡག་ཐེངས་མ་དང་པོ་མཐོང་སྟེ། གཡག་གཡག་གཡག་ཨ་མ་སྙིང་རྗེ་མོ་དེ། མེག་ལོར་ལ་ཡ་ད་ལོ་ཧ་ཚོད་འགྲོ་སྟེ་དྷ་རམ་ས་ལ་ལ་ནི་ལོ་ལྔ་འགྲོ་སྟེ་ར། གཡག་ཐེངས་མ་དང་པོ་མཐོང་སྟེ་ཡ། ཉི་མ་ཉི་མ་གླང་ཆེན་ཞིག་མཐོང་སྟེ་ར། ཡང་གླང་ཆེན་འུ་ཆེན་པོ་ཡ་མེན་སི་ཀོ་ཝེར་ག་འགྲོ་སྟེ་ར། ད་དེ་ལ་གཡག་ཐེངས་མ་དང་པོ་མཐོང་སྟེ་ཡ། གཡག་འགྲོ་སྟེ་བེད་མ། ད་ཡ། སྐྲ་འདི་འདི་ཕྱིན་པ། སྐྲ་འདི། ཇོ་གེ་ར་ཧེར་སི་ཊལ། ཁོ་ཧོལ་སེལ་ཡིན་ལ་སྟེ་ཅ་ལག་མང་པོ་འདུག་ཡིན་ན་ཡང་རྫུན་མ་ལ་བར་ད་ཧོ་ཡ་ཡིད་ཆེས་མར་ད། ཤ་མོ་ཡོད་ལ་ཤ་མོ་མིན་ཤ་མོ་ཡ། ཊོ་པི་ཊོ་པི་ཡོད་ལ། དེ་ཏི་སི་ཡས་ལེན་པ། ཚོང་ཁང་འདི་ནང་ལས་ཅ་ལག་མང་པོ་འདུག་ད། འདི་ནང་ལ་འོ་མང་པོ་འདུག་དེ་བ་ཅིག་ཉི་མ་ང་ཚོ་དེར་སླེབས་ཡིན་བསམ་ཁྱོད་ཚོང་ཁང་འདི་ནང་སླེབས་རེད་ད་ལོ། ཅིག་ལྟ་ག་འགྲོ་ཤི་སླེབས་རང་ཚོ་སླེབས་ད་ཡ། དེ་མང་པོ་ཨའི་ཊམ་མང་པོ། སི་ཊོལ་སྙིང་རྗེ་མོ་འདུག་འདི་སྙིང་རྗེ་མོ་འདུག་ཨ་འདི། དེ་ལས་མང་པོ་འདུག་ཚོང་ཁང་མང་པོ་འདུག་ད་མེག་ལོར་ཡ་ཁྱོད་ཚོ། ད་ང་ར་བསམ་ཚུལ་དེ་ཡང་ཡ། ཁ་ལོར། མེག་ལོར་དཀྱིལ་མ་དེ་བ་ལ་གོང་ཆེ་ཡོད་རེད་བསམ་གི་འདུག་བག་སུ་རོཌ་དེ་བ་ལ་ཚོང་མི་ཀ་སི་ཊ་མར་མང་པོ་སླེབས་འོང་མ་ར་གོང་ཁེ་ཡོད་རེད་བསམ་གི་འདུག་དེ་བ་ལ་ལྟ་ན་ཡག་པོ་ཡོད་རེད། དྲི་མ་འདི་ཞིམ་པོ་འདུག་ཡ། སྔ་མོ་འོང་དྲི་མ་ཞིམ་པོ་འདི་ཡ། བུ་ད་དེ་ང་འདི་ག་འདུག་འདི་དྲི་མ་ཞིམ་པོ་འདུག་འདི་ག་ཅི་དང་ཤོས་ངས་མ། ཨ་ལེ་ལེ་འདི་ལ་ས་འདི་དང་ཤོས་འདི་ལ་བ་ངས་ད་ལྟ་སྟོན་ས་འདི་ལ་པར་པལ་འདི་ལ། འདི་ཞིམ་པོ་འདི། འདི་སིམ་པལ་འདུག་ཤི་འདུག་འདི་བུ་ད་ཌི་ལའིཊ་ད། པར་ཕིའུམ་མང་པོ་འདུག་ཀ་མ་སུ་ཏྲ་ལ་ཤི། འདི་ག་རེ། ག་རེ། འདི་ཨོ་ཞིམ་པོ་འདུག་མིང་ནི་ད་འདི་ཇ་ནད་རེད། ཇ་ནད་ཨོ་ཞིམ་པོ་འདུག་མིང་ནི་ཞིམ་པོ་འདུག་ད་ངས་འདི་ཀ་མ་སུ་ཏྲ་དྲི་མ་ཞིག་ལྟ་བ་ར། ཛ་ར་པར་ཕིའུམ་དྲི་མ་འདུག་ཁོ་འདི་གི། འདི་ག་རེ། ཀ་མ་སུ་ཏྲ། ད་ཡ་ཀ་ལར་དེ་ར་གཉིས་ཞིམ་པོ་འདུག་ཡ། ང་ཚོ་ཡི་དེ་ར་གཉིས་ཆགས་སི། ངས་ཀྱི་དེ་ཞིག་ད་ཐམ་ནེལ་ཞའོ་ཅན། འདི་ཡང་འདི་རེད་བམ་རེད་ཤི་ར། དྲི་མ་ཞིམ་པོ་འདུག་ར། འདི་ལིབ་བམ་རེད་ཤི། དེ་སྙིང་རྗེ་མོ་འདུག་དྲི་མ་ཡག་པོ་འདུག་ཡ། ཨེ་ཝོ་ཀ་ཌོ་ཅིག་རེད་ཤི་ར། ཨ་ནི་འདི་འགྲོ་རེད་ཤི། ཨའི་ཊམ་སྙིང་རྗེ་མོ་འདུག་ད་རིང་གཟའ་ཟླ་བ་ར། ཚོང་ཁང་མང་ཆེ་སྒོ་བརྒྱབ་ཤི་ར། ཨ་ནི་ཨོབ་ཤན་མི་འདུག་ར། ར། ཨ་ཡ་ང་ཚོ་ད་ད་གིན་དང་ཤོས་མི་དེ་རམ་རང་ག་ཉལ་ཡ། ཉལ་བ་དྲན་པ་ཡ། ཨ་ནི་ད་ཡི་དེ་ཆི། ཨེ་ཡང་གི། གདོང་པ་ཡིན་ཕྱིན་བལྟས་ན་མི་དེ་ཚོ་གདོང་བཏང་ཡིན་འདུག་ཙ། सिम जाना गोल है कोई। नहीं, नहीं। आपका फोटो कहाँ है? आपको आवाज बता, आवाज, आवाज पीछे, बैकग्राउंड आवाज दे। ཨ་ནི་ཁ་ལ་སི་ལ་དེ་ལ་མང་པོ་ཉོ་ཤོག་ལ་है ना। सब आओ, ले लो। दुकान पूरा ले लो। लेकिन पैसा दो। पैसा दो। ཡ་ཡ་ཨ་ནི་སྟོན་གི་དེ་ཅིག་གོ། ད་དབུ་ཁེབས་ད་ཞིག་ལ་ད་དེ་ཕིང་འདི་ཉོས་ཡིན་ད་འདི་ཡག་པོ་འདུག་ཧོ་གོ་ཅི་དེ། དེ་གྲོ་མ་ད་ཤུ་ར་ཤ་ས་འདི་ཚང་མ་ཡོད་ལ་དེ། དེ་སྙན་པོ་དཔེ་མང་པོ་འདུག་ཨ་ཁུ་འདི་ད་ཨ་ཁུ་ཧི་རོ་ཕེ་མ་སི་རེད་ད་དེ། འདི་ཉོས་ཡིན་པ་དེ། གུ་གལ་པེ་སི་ཀེན་བྱས་འདུག A few moments later. ག་རེ་དེ་མེད། ག་རེ་དེ་ལས་བྱ། ཚོ་ཚོ་ཚོ་ཚོ། ང་ཚོ་དེ་ལ་ཀོན་ཌོག་ཟ་ངེས་ཐུག་ས་ཡ་ཀོན་ཌོག་ཟ་ལེ་ལ་རང་སྟེང་འོ། ཨ་ནི་འདི་ལ་འོ་སམ་སི་ར། ད་ང་ཚོ་ད་ལྟ་ཁ་ལག་ང་ཡིན་པ་ཡ། ཨ་ནི་ཁ་ལག་ཚང་མ་ལ་མེ་རི་ཁྲིས་མས་ལ་ཡིན་ལ། ཨ་ནི་ད་ལྟ་ནིའུ་ཡར་སླེབས་འགྲོ་ད་ཨ་ནི་འོ་ཅི་ནི་ཧེ་པི་ནིའུ་ཡར་2022ལ་ཡིན་ལ། ང་རང་གཉིས་ཡང་གི་ང་རང་གཉིས་ཐོག་ནས་ད་ཨ་ནི་ཡུ་ཊུབ་ཕེ་མི་ལི་ཚང་མ་ལ། དོ་ཇིན་ཇར་ལེ་མོན་ཧ་ནི་ཧ། ད་ག་རང་རེད་དོ་སོ་སེ་ཇི་ཀོན་ཌོག་དང་ཇིན་ཇར་ལེ་མོན་ཧ་ནི་གཉིས། ང་ཚོ་དགོང་དག་ཁ་ལག་ཟ་བ་ལ་རེད་ཤག་ཨ་ནི་ཁ་ལག་ཧེ་པི་ནིའུ་ཡར་ང་རང་གཉིས་ཐོག་ནས་2021ཚར་རེད། ཨ་ནི་2022ར། 2021ལ་ངེད་ཀྱི་ནོར་འཁྲུལ་ག་རེ་བྱས་ཡིན་ན་རང་ཚང་མ་ལ་དགོངས་དག་ལན་ཡིན་ར། སེམས་པ་གཏིང་ནས་ཕྱི་མེད་ལན་ཡ། ཨ་ཡ་ང་རྒྱག་པོ་ཆགས་ཤག་ད་ང་རང་སབ་སི་ཀ་རའི་བར་ཚང་མ་ལ་ཡང་གི་ལས་ལན་ཡ། ངས་ནོར་འཁྲུལ་ག་རེ་བྱས་ཡིན་ན་དགོངས་དག་ལན་ཡིན་ལན་ཡ། ང་གཅིག་པ་གཅིག་རྐྱང་same to you ལན་ཡ། ཨ་ནི་ལྟ་ཡི་དེ་བྱས་ལ། ཉི་མ་ང་ཚོ་ཡ་ནིའུ་ཡར་འདི་གཉིས་ལོ་ང་ཡ་གཉིས་སི་པེན་ཕྱིར་ཁྲིས་མས་དང་ནིའུ་ཡར་གཉིས་ཀ་ར། ཁྲིས་མས་ཀྱི་ཧོ་ཀོ་ཟ་ཕྱིན་པ་ཡ། ངའི་ཡུ་ཊུབ་བི་ཌིའོ་ནང་ཡོད་རེད། འདི་དང་བི་ཌིའོ་ཞུ་ཞུ་ལོ་བཟོས་གོ་མ་ར། ནིའུ་ཡར་སིམ་ལ་ར། ནིའུ་ཡར་ང་རང་གཉིས་ཡ་ཀེ་ཕེ་ཨའི་བི་ལ་འགྲོ་ཡ་ད་ལྟ། ལན་ཌོ་སའིཌ་ལ། ཁ་རེ། ཏ་ར་པོ་ཇི་མུའི་ནང་དུ་ཀེ་ཕེ་ཨའི་བི་ལ་ད་འོ་དེ་ལ་ང་རང་གཉིས་འགྲོ་ར། ཏ་ར་མུའི་ནང་ཀེ་ཕེ་ཨའི་བི་ད་འོ་ན། འོ་དེ་ང་ཚོ་འགྲོ་ཡིན་པ་ཡ། འོ་དེ་ནི་ངས་ཀྱང་འདི་ཡོད་ནིའུ་ཡར་སེ་ལི་བྷི་རེཊ་བྱེད་རྒྱུ་དེ་ཡུ་ཊུབ་ནང་ཡོད་ལྟ་མེད་ན་ལྟ་ད་ལ། ཨ་ནི་ངས་འདི་སའིཌ་ལ་པར་ཞིག་གཏོང་དགོས་ར། ད་དོ་འདྲ་དུ་མི་འདུག་ཡ། རླངས་པ། དོ་ལ་ཅི་རླངས་པ་འོང་། ཨ་ནི་ཟ་དེ་ཡོད་དང་། ཞིམ་པོ་འདུག་ན། ཚ་བོ་ཚ་བོ་ཟ་ར་ཞིམ་པོ། ཞིམ་པོ་འདུག་ཁ་ལག་ཟ་ས་རེད། འདི་ཚོ་བི་ཌིའོ་ལས་ཀྱང་ཁ་ལག་ཟ་ས་རེད་ལ། འདི་ཁ་ལག་ད་དགོང་དག་ལ་དེ་འདྲ་ཕར་འགྲོ་ནང་ལོན་ཟས་རེད་ཡ། ད་ང་ཚོ་ད་རིང་ཧོ་ཀོ་ཟས་ཡིན་ལས་ཀྱང་ཨ་ནི་སྟོན་འོ་ར་ཏིས་ཅིག་ལ་ཟས་ཡ། མོ་ཌའེ་ཊི་ག་རི་ལ་ཟས་ཡ། ད་ཡ། ཅི་ཀིན་ལས་ཡ་སོ་སེ་ཇི་ལས་སྣ་མང་པོ་འདུག་ཡ། ཅི་ཀིན་སོ་སེ་ཇི་དེ་ན་ཡག་པོ་བྱུང་འདུག་ཁ་སང་དེ་ང་ཚོ་འཁྲུག་ཚ་བོ་ཡ། པི་ལེན་སོ་སེ་ཇི་འདུག་ར། ཨ་ནི་གཅིག་ཡང་འདི་སི་པའི་སི་འདུག་ཡ། ཁ་སང་གི་ནོར་ཤི་ཡ། ང་ཚོ་པི་ལེན་ཡག་པོ་འདུག་ཡ། ཨ་ནི་ས་ལ་མི་འདུག་ས་ལ་མི་ག་རུ་སི་ཏིས་གོ། དེ་ཅི་ཀིན་ཧེམ་མི་འདུག་ཧེམ་ཡ། ས་ལ་མི་འདི་ག་རུ་སོ། ཨ་ལེ་ལེ་འདི་འདུག་བག་ར་རིགས་ཆའོ་ཡ། ཨོ་ང་ཁ་རྒྱབ་ནས་གཞན་པ་དེ་ཚད་ཁ་རོ་རོ་ཞིག་འདི་ཨ་མ། ཅི་ཀིན་ས་ལ་མི་འདི་དགོས་ར། ད་ང་ཚོ་ཡ། ང་ཚོ་འདི་ལ་ཡ་ཨིན་ཨེན་ཨའུཊ་ལ་སླེབས་ཡ། ག་ལ་ན་ཧོ་ཀོ་ཟས་ཀྱི་ཁ་རེ། ཨ་ནི་འདི་ཉོ་ག་ལེན་པ་ཡ། ཨ་ནི་ཁ་ལོ། རང་སོ་ཏེ་དེ་ཕྱི་ལས་ཅོ། ད་དེ་རྡ་རམ་ས་ལ་གི་ཁ་ལོ་ར་ང་ཚོ་དེ་ནི་པ་རའི་ཝེཊ་བྷས་དེ་ཚང་མ་དེ་ནི་རྒྱལ་འགྲོ་གོ་ཧྲ་འུ་ཡ་རང་ཚོ་བྷས་སི་ཊེན་ལོས་དང་ང་ཚོ་དེ་དེ་ཨིན་ཨེན་ཨའུཊ་རེད་སྐད་གྲགས་ཚུགས་དེ་ར། ཨ་ནི་ཧོ་ཀོ་ཟ་རྒྱུ་ལྟ་ཡོད་ཀྱི་རེད། ཨ་ནི་དུས་ཕྱི་ནས་ད་རིང་གི་ངེད་ཀྱི་བརྙན་ཐུང་འདི་གྲུབ་པ་ཡིན། Happy New Year། ཡང་གི་གཅིག་ལ་ཡོད་ཁ་རེ་པིན་ལ་ཡོད། ཨ་ནི་མོ་རང་ལ་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས། མ་ལས་ཡིན་འོན་ཏེ། ཨ་ནི་ལགས་སོ་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། Bye bye།